རུང་ང་ལ་སྐད་ཆ་གལ་ཆེན་པོ་ཅིག་བཤད་རྒྱུ་ཡོད་དུས་དུས་ཚོད་སྐར་མ་5་སྤྲད་རོགས་ཞེས། འདི་ནང་ལ་ཡོད་པའི་སྤུན་ཟླ་རྣམ་པ་གིས་ཅིག་ཉན་རོགས་ཞེས་མ་ཡིན། ཡ། དེ་ནས་ང་རང་གི་ཐད་གཏོང་ལ་ནི་གཟིགས་བཞིན་པའི་གི་སྤུན་ཟླ་རྣམ་པ་གིས་ངས་འཇུ་གན་ཁྱེད་དཀའ་ལས་དེ་ས། ཨོ་གོ་སྐོར་ཅིག་རེ་བྱེད་རོགས་གྱིས་ཟེར་གྱི། ད་གོ་སྐོར་ཆི་ཡིན་ཟེར་ན་ད་ངས་ཁ་ཉིན་འཕྲོད་བསྟེན་འདྲ་ཅིག་བཟོས་ཡིན་གན། ད་འདི་ཕལ་ཆེར་མང་བོ་ཟིག་གིས་མཐོང་མྱོང་ཡོད་ཀྱི་རེད། བོད་ཡིག་ངས་རྡོ་པ་གི་རྫས་གང་འཇོག་ཅིག་ད་དེ་ང་རེད་རྒན་རྣམ་པ། ད་དེ་རིང་དེ་གི་ཐད་ནས་ང་ཚོ་བགྲོ་གླེང་བྱེད་བསམ་མཁན་ཡོད་ན་འདི་ན་ཚུར་ཕེབས་ཤོག་དང་། ང་ལ་ནོར་འཁྲུལ་ཡོད་ན་ངས་ཁས་ལེན་དགོངས་དག་ཞུ་ཨེ་རེད་གི། རེད་རེད་རེད། གལ་སྲིད་ང་ལ་ནོར་འཁྲུལ་མེད་ན་ངས་གི་ལས་ཀ་དེ་ལས་རྒྱ་ཤི་ཐུག་གི་གནང་རོགས་ཅིག་རྗེས་ཕྱོགས། ད་གི་ཤེས། ད་འདི་རེད་གི། ད་གི་ཤེས། ད་འདི་མི་20000་ལྷག་ཅིག་གིས་ང་ལ་དོ་ཁུར་ཡོད། དོ་སྣང་ཡོད་ད། ཨ་རིག་ཟིན་ད་རེད་ད། འབྲེལ་ལམ་ཟེར་རྒྱུ་ཟིག་ངས་ད་བྲིས་ནས་ཨེ་ལེ་ཡིན་ཏེ། སྤྱིར་ན་ང་ལས་སྒེར་ཐོག་ནས་ངའི་ཁ་པར་ཨང་འགྲོ་དེ་དྲ་ཐོག་འཇོག་ཡོད་རེད་མོ། དེ་འཇོག་ཡོད་དེ་ཁྱེད་ཁ་པར་བཏང་འོང་ནས་ཁྱོད་ངའི་བཀའ་མོལ་བཟོ་ཡིན་མདོག་མདོག་དེ་འདྲ་བཤད་མེད་གི། ཡིན་ན་ལས་ང་སེམས་སྐྲག་མ་རེད། ང་ཤ་ཚ་ས་ཅིག་འཇོག་ཚོད་ངས་སེམས་ནང་ལ་ད་རུང་འདྲ་ཅིག་ཡོད་ཟེར་བསམ་བསམ་ཅིག་ངས་དྲན་འོང་། ད་ངས་སྒྲོན་ལང་ཟེར་མི་འདི་ས་ག་ཅིག་བྲིས་འོ་རེད། ཧ་ལས་མདོག་ཁ་པོ་ཧང་སང་མདོག་ཁ་པོ་དྲང་མོ་བཟོ་ཞིག་ད་ལྟའི་ངས་ང་རང་ལ་དམིགས་ཡུལ་ཆི་འདྲ་ཅིག་ཡོད་ཟེར་ན། ད་ཁྱོད་ཀྱིས་བོད་ཀྱི་ཞིང་བྲན་ཞིག་གི་ཟེར་མི་སྙན་གོ་མི་འགི། བོད་ཀྱི་མགོ་ནག་བརྫིས་ཚར་ཟེར་ཟེར་མི་འགི། ད་ཁྱོད་ཀྱིས་བོད་ཀྱི་སྐད་ཡིག་དེ་མཐོང་ཆུང་བྱེད་ཤོག་ཟ་རོ་ལྟ་ཞག་བཟོ་མི་འགི་གི། ད་ཁོ་ཚོ་ང་དེ་ཟེར་འོང་དུས་གནོད་བྱེད་ཐུབ་རེད་ཟེར་ན་ང་ཁྱེད་གནོད་བྱེད་ཐུབ་མ། ང་ད་དུང་གནོད་བྱེད་མི་ཐུབ་པའི་སྒང་ལ་ཕན་ཐོགས་གི་ཡོད། ཁོ་ཚོ་གཅིག་ཤེས་འོ་དེ་ཁོ་ཚོ་གི་དན་རྟགས་ལ་མི་མང་པོ་ཅིག་ཡར་ལངས་ཡོང་གི་རེད་ངའི་རྩ་ལ། དེ་འདྲ་ཡིན་དུས་ང་རང་ཡར་འགྲོ་ས་ཅིག་རེད་མ་ཅི་གནོད་ཐུབ་མ་རེད། ཡིན་ནའི་ཁོ་ཚོ་གནོད་བྱེད་གོ་རུང་དེ་རེད་མ་བྱུང་མདོག་མདོག་རེད་བ། རེད། ད་འདྲ་ཅིག་ཡིན་དུས་རྒན་ད་ཁྱེད་ངས་བལྟས་ན་ང་བོད་ཡིག་ལ་དགའ་ལེ་མ་རེད། ཚོང་གི་མགོ་ནག་རྫི་ལེ་རེད། ཁོ་ཚོ་སྙིང་དེ་ལྐོག་རེད་མི་ཚ། ང་བོད་ཡིག་ལ་དགའ་ནས་ངས་བོད་ཡིག་གོང་འོག་བྲིས་པས། ད་འགའ་རེ་གི་ཟེར་གི་བོད་ཡིག་བེད་སྤྱོད་གཏོང་གི་རེད་དེ་རྐང་པ་འོག་ལ་བརྫི་གི་མ་རེད། མགོ་ལས་བྲིས་ན་ཆོག་རེད་ཟེར་དེ་ངས་མ་ཤེས་པ་མ་རེད། ངས་ཡོད་ཚད་ཀྱི་བརྡ་མཚོན་ཙམ་ཞིག་བྱས་པ་རེད་མ་གཏོགས་ད་བརྙན་གཅིག་ནང་ལ་ངས་འདི་འདྲ་ཕྱི་གོས་གོང་གི་ཚང་མ་དེ་འདྲ་དེབ་ཐེར་གཅིག་བྲིས་མར་འཁྲབ་བཞག་དགོས་ན་དེ་འཕྲོ་ལས་ང་ལས་ནུས་པ་དང་ཡོན་ཏན་དེ་ཡོད་མ་རེད། བརྙན་འཕྲིན་གཅིག་ནང་དེ་འཁྲབ་བསྡད་ན་ཉོ་གི་ཉོ་ག་རེད་མ་གཏོགས་གོ་བརྡ་སྤྲད་ཐུབ་མ་རེད། དེ་འདྲ་ཡིན་དུས་ཡོད་ཚད་བརྡ་མཚོན་ཙམ་ཞིག་བྱས་ཡོང་དགོས་རེད། བརྡ་མཚོན་དེ་འདྲ་འདི་ལ་ངས་ཐབས་ཤེས་མང་པོ་ཞིག་གཏུགས་ནས། ད་མི་མང་པོ་ཅིག་ཡི་གེ་དེ་འདྲའི་དོན་ལ་བསམ་བློ་གཏོང་བ་ཞིག་ཡར་རེ་རོགས་བྱས་ན་དེ་ངས་ཐབས་ཤེས་གཏུགས་ཡོང་དགོས། དེ་རེད། བོད་ཡིག་རྐང་པ་འོག་ལ་བརྫིས་པ་ཙམ་ཅིག་གིས་ང་ཚོ་གི་ད་རུང་དུ་མུ་རུ་ང་ལ་ཁ་ཤས་ཟེར་བ་ཁྱོད་ལ་ཤོག་འདྲིས་ཀྱི་ལྷོ་བཞག་དང་འགག་ཚ་སི་ཟེར་ན་ང་ལ་བདེ་མོ་ཡིན། འོ་ཡ། ཁྱོད་རང་འདི་དེ་ཆོས་སྤོང་གི་ལས་བསགས་ཚར་ཤག་ད་ཆོས་སྤོང་ལས་འདུག་ཟེར་གྱི་སྡིག་པ་བསགས་ཡོད་མ་རེད་ལེ། དེ་བསགས་ཚར་ཤག་ང་ལ་བདེ་མོ་ཡིན་མིན་ག་དེ་ནས་ཁོ་རང་ངས་བསམ་བློ་གཏོང་ཡ་ཨ་སང་ཨ་ཡ་ནས་དྲན་ཁོ་དེ་ཚ་ཟེར་བར་སེམས་ནང་ལ་ཁྱེད་ངོ་མ་འདྲ་ཁྱེད་རིང་དུ་ཡིན་ན་ཁྱེད་ཤེས་དྲན་དྲན་འདྲ། དོགས་པ་ཡོང་ཤག་ཡིན་གི་ལས་དེ་འདྲ་རེད་གི། བསམ་བློ་ཞིག་གི་གཏོང་དུས་ཅིག་གོ། ང་ཚོ་གི་སངས་རྒྱས་ཀྱི་བཀའ་གནང་ཡན་ཆད་ལ་དད་པ་དགོས་ཟེར་ལ་ནི་ང་ནི་ཡི་གེ་གཟུགས་སུ་བྱོན་ཟེར་ཡ་ར་མང་པོ་ཡོད་རེད། ངས་ཧ་གོ་དེ་ཚོ་ཚང་མ་ངས་དྲང་མོ་གཏིང་ཟབ་པོ་ཆེ་མི་ཤེས་བསྡུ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 ས་ངས་ཧ་གོ་རེད། ད་དེ་ཧ་གོ་འོང་དུས་ཆི་རེད་ཟེར་ན་སངས་རྒྱས་ཀྱི་གསུང་ཡ་དེ་འདྲ་ད་མདོ་བསྡུས་ནས་ང་ཚོ་གི་འོ་ཡ་ཐག་གཅོད་བདེ་མོ་ཅིག་བཟོས་བཞག་ན། བརྗོད་བྱ་དེ་འདྲ་འདི་འོ་ཡ་ད་ཆོས་ཡིན་པ་ཟེར་གི་རེད་བ། ད་མདོར་ན། རེད། ཡང་ན་འཇིག་རྟེན་ཡིན་པ་དེ་གཉིས་ལ་ང་ཚོ་གི་ཡི་གེ་དེ་འདྲ་བེད་སྤྱོད་གཏོང་སྟངས་དེ་ཕར་དབྱེ་བ་ཅིག་ཕྱེ་བཞག་ན་དེ་མ་གཏོགས་ང་ཚོ་འགྲོ་ས་མེད་གི་དྲན་ཐུབ། དཔེར་ན་ཆོས་དང་ཆོས་གཞུང་དེ་གཉིས་དེ་འབྲེལ་བ་ཡོད་འཇུག་གི་ཡི་གེ་དེ་ང་ཚོ་གི་དངོས་གནས་དྲང་གནས་དཔེར་ན་ཁོ་རང་ད་ཅིག་བདེན་མེད་བཟང་སྤྱོད་ཟེར་ལ་རེད་ཡ་མང་པོ་མི་འགྲོ་ང་ཚོ་བཀའ་བསྟན་བཅོས་མང་པོ་ཡོད་རེད་ར་གི། དེ་ཚོ་ནང་བསྡུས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 ་བཤད་ན་ད་ང་ཚོ་དེང་སང་ཁ་འདོན་ཟེར་ཏོག་བདེ་པོ་ཞིག་ཁུར་གྱི་ཡོད་རེད། བདེན་མེད་འདོན་ཟེར་ལ་འདྲ་བཟང་སྤྱོད་འདོན་ཟེར་ལ་འདྲ་ད་དེ་ཚོ་ཆོས་ཀྱི་ཚིག་རེད། ཆོས་ཚིག་རེད། ཆོས་གཞུང་རེད། དེ་འདྲ་ཡིན་ཙང་ད་དེ་ཚོ་ལ་ང་ཚོ་དད་པ་ཡོད་གི་རེད། དུས་ནམ་ཡང་རྐང་པ་འོག་ལ་མ་བརྫིས་མ་གཏོགས་ཕྱོགས་མཐུན་སློབ་གྲྭ་འགའ་ས་རེད། ཆོས་སྤོང་ལས་རེད་འགྲོ་ས་དྲན་འདུག་ངས་དེ་ཡང་། དེ་རེད་མ་གཏོགས་ཅི་པ་དེ་འདྲ་དེ་ལས་དཔེར་ན། རྐང་ཤུགས་ལྟ་བུ་ཅིག་མིང་ཅིག་བྲིས་ཨེ་རེད་རྒན། རྐང་ཤུགས་ཟེར་ཡ་དེ་ད་རྐང་ཤུགས་ཁོ་རང་ལ་མིང་དེ་བྲིས་ཡིན་ན་འཚམ་པོ་ཡོད་རེད་བ། མི་གཅིག་ཡིན་ན་མི་ལ་མིང་བཏགས་གི་རེད་མ་གཏོགས་ཟོག་ལ་མིང་བཏགས་བཞག་ན་འགྲིག་མ་རེད་བ། མི་དེ་ཟོག་ལ་མིང་བསྣམས་བཞག་ན། དེ་འདྲ་ཡིན་ཙང་རྐང་ཤུགས་ཁོ་རང་ཅ་ལག་དེ་ག་ལ་རྐང་ཤུགས་ཟེར་ཡ་དེ་མིང་རྒྱག་ན་དགའ་འདུག་རྐང་པ་གང་ཡང་རེད་བ། དེ་རེད་མ་གཏོགས་ཅིག་རྐང་ཤུགས་ཁོ་རང་ཅ་ལག་དེ་མ་གི་བཞག་རྐང་ཤུགས་ཀྱི་མིང་དེ་ནམ་མཁའ་ག་ལ་བྲིས་བཞག་ན་འགྲིག་ས་ཨང་གི། ཐོད་པ་མགོ་བྲིས་ན་འགྲིག་ས་ཨང་གི། དེ་ལ་བསམ་བློ་ཞིག་གཏོང་རོགས་ཞེས། ཡ་ད་གསང་སྤྱོད་ཟེར་ཡ་ཅིག་ང་ཚོ་གི་ཆབ་ཁང་སྒོ་ལ་བྲིས་ཡ་ཡོད་རེད་བ། ཆབ་ཁང་གི་མིང་རེད་བ། སྤྱོད་ཁང་གི། གསང་སྤྱོད་ཟེར་ཡ་དེ་ང་ཚོ་གི་དཔེར་ན་ལྷ་ཁང་གཅིག་གི་སྒོ་ཁ་བྲིས་བཞག་ན་ཡང་དེ་གི་གསང་སྤྱོད་ཟེར་མིང་དེ་ཆབ་ཁང་གི་མིང་རེད། ད་ལྷ་ཁང་སྒོར་བརྒྱབ་བཞག་འདུག་ཟེར་ནས་འཇའ་པོ་རེད་ཟ་རོ་སྙམ་པ་ཟེར་ཟེར་འདུག་ཁ་པོ་རེད། ངས་བལྟས་ན་མ་གཏོགས་ཨོ་ད་དེ་བོད་ཡིག་རེད། ཨོ་གསང་སྤྱོད་ཡིན་ན་མིང་དེ་ཁྱེད་ནི་ཁྱེད་ཤ་མ་ཡིན་གྱི་བོད་ཡིག་ཡིན་ཚར་རེད། ད་དེ་ལ་འཆག་ཕུལ་གི་རེད། ལྷ་ཁང་སྒོར་བྲིས་ཟེར་མ་རེད་མ་རེད་ཡ། དཔེ་དེ་ནང་བཞིན་རེད། ངས་གོང་མོ་མཛོད་ཅིག་གི་སྒྲོན་ལམ་ཟེར་ཡ་དེ་འགའ་རེ་ཆོས་ཕྱོགས་ནས་ཚུར་འགྲེལ་བ་འདྲ་རྒྱག་གི་རེད། ཐར་པ་ཐོབ་པའི་གི་ལམ་ཟེར་ལ་འདྲ་མི་འདྲ་བཤད་རྒྱུ་རེད། དེ་ཚོ་བཤད་གི་འདུག་ཡིན་ན་དེ་ཚོ་ངག་གི་ལས་སྟངས་དེ་རྩ་ལ་ཁུངས་འོང་རྒྱུ་ཡོད་མ་རེད། ངས་བལྟས་ན། ལས་སྟངས་དེ་ལ་སོ་སོ་སོ་དབྱེ་བ་ཡོད་རེད། ང་ཚོ་གནའ་མི་དཔེར་བཏང་པའི་ཡོད་ར། ཁ་དང་ཁ་ཕུག་སོ་སོ་ཟེར་དེ་དགོས་རེད་མ་གཏོགས་ཅི་པ་ཁ་ནང་བསྡུ་རྒྱུ་དང་སྣ་ནང་བཀུག་འོ་ཡ་རང་ནང་བླུག་རྒྱུ་དང་ལག་པས་སྐྱོང་བསྡད་ན་འགྲིག་གི་མ་རེད། དེ་འདྲ་ཡིན་ཙང་ང་ཚོ་བསམ་བློ་ཡག་པོ་གཏོང་དགོས་རེད། བཤད་ན་ཕྱིའི་རྒྱལ་ཁབ་ཀྱི་ཡི་གེ་དེ་ཚོ་ཡིན་ན་འདྲ། ང་ཚོ་གི་ཀྲུང་གོ་རྒྱལ་ཁབ་ཀྱི་ཡི་གེ་ཡིན་ན་འདྲ། ག་ས་ག་ལ་བེད་སྤྱོད་གཏང་གི་ཡོད་རེད། ཡར་མགོ་རྟིང་ལ་གཏང་གི་ཡོད་རེད། མར་གོང་ལ་གཏང་གི་ཡོད་རེད། ད་ང་ཚོ་གི་སངས་རྒྱས་ཀྱི་ཆོས་དེ་འདྲ་དེ་ག་ནས་ལྟ་ཡོང་རེད། ཡ་ད་སངས་རྒྱས་ཡི་གེ་དེ་འདྲ་དེ་དང་ཐོག་ཡི་གེ་གི་གཟུགས་སུ་བྱོན་དགོས་ཀྱི་ཡོད་ན་བོད་ཀྱི་ཡི་གེ་གཟུགས་སུ་བྱོན་དགོས་ཀྱི་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བོད་ཡིན་པ་འདི་ཁས་ལེན་དགོས་ཡོད་དང་། ཡང་ན་ཁྱོད་ཚོ་གི་རྒྱ་གར་ཡིན་པ་ཁས་ལེན་དགོས་ཡོད་རེད། ང་ཚོ་དེར་བསམ་བློ་བཏང་དང་། ཡི་གེ་གཟུགས་སུ་བྱོན་ན་ཁོང་དང་པོ་འདི་དེ་རྒྱ་གར་གྱི་ཡི་གེ་ཁ་བྱོན་དགོས་ས་ཨེ་འགུག་གོ་མ་གཏོགས། ང་ཚོ་བོད་ཀྱི་ཡི་གེ་ཁ་ཚུར་འཕོ་དགོས་རེད། རྒྱུ་མཚན་གནད་འགག་ཆེར་ཐུག་རེད་ཡ། ད་ང་ཚོ་ནང་པ་སངས་རྒྱས་པ་རེད་གཅིག་རེད་གཉིས་རེད་ཟེར་ན་ཐང་དེ། ཁོང་ནང་པ་སངས་རྒྱས་པ་རེད་འདོད་དོ། ཁོ་རང་རྒྱ་གར་གྱི་མི་རེད། རྒྱ་གར་གྱི་ཡི་གེ་གཏོང་ནས་རྗེས་ཤུལ་ཐོན་མི་སམ་བྷོ་ཊ་བོད་ཡིག་གསར་གཏོད་མཛད་རེད་ཟེར་གི་རེད། རྒྱུ་མཚན་གནད་འགག་དེ་སྔར་བོད་ལ་ཡི་གེ་མེད་པ་ནས་འདི་རྒྱལ་པོ་འདིའི་སྐབས་དེ་ཡི་གེ་བཟོས་ཟེར་སྲོང་བཙན་སྒམ་པོ་སྐུ་དུས་ལ་ལོ་རྒྱུས་ནང་ད་ཡོད་རེད། འོ་ཡ། ད་དེ་བཟོ་དགོས་རེད། རྒྱུ་མཚན་གནད་འགག་དེ་ཆེར་ཐུག་ལེ་རེད། བོད་ལ་ཡི་གེ་མེད་ནས་གཞི་ནས་སྐོར་ད་ཡ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཡར་སྔོན་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡོད་རེད་དམ་མ་རེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཡོད་རེད་དམ་མ་རེད། ང་ཚོ་བསམ་བློ་ཞིག་གཏོང་ཡིན་ན་ཆོག་རེད་ཤེས་རྒན། དེ་ཡིན་ཙང་། འོ་ཡ། ཆོས་དེ་འདི་ཡི་གེ་གཟུགས་སུ་བྱོན་དགོས་ན་དང་ཐོག་ངས་བལྟས་ན་རྒྱ་གར་ཡི་གེ་གི་བྱོན་དགོས་ཀྱི་མ་གཏོགས་བོད་ཀྱི་ཡི་གེ་ག་འཕོ་ཡོང་གི་མ་རེད། འོ་ཡ། ད་ང་ཚོ་གི་བོད་ཀྱི་ཡི་གེ་གཅིག་པུ་ཟེར་བ་འདི་གཅིག་རེད་གཉིས་རེད་ཤེས་རེད་མ་ཚད། ད་ཡ་གཞན་མ་མི་རིགས་གཞན་གྱི་ཡི་གེ་རྒྱ་ཡིག་དང་དབྱིན་ཡིག་ལ་སོགས་པ་ཅིག་དགོངས་པ་འཛིན་ན་དགོངས་པ་འཛིན་མི་གི་བྱ་བ་ད་ཆེ་བཟོ་ན་སུ་གཅིག་གི་སྣང་བ་གཏང་གི་ཡོད་མ་རེད། དེ་ཆི་རེད་ཟེར་ན་བསམ་བློ་སྐྱིད་ཤོས་ནས་བྱས་ན་རང་འདོད་ཟེར་ཡ་དེ་རེད། རང་འདོད། རང་འདོད་ཚ་ཚ་ཟེར་ན་དམ་པའི་ཆོས་དང་ཡང་དེ་ཙམ་མཐུན་གི་ཡོད་མ། ད་ང་ཚོ་ནམ་མཁའི་སྐར་ཚོགས་སེམས་ཅན་ཐམས་ཅད་ཟེར་མཁན་དེ་ང་ཚོ་བོད་ཆོས་ལྡན་གྱི་མི་དེ་ཚོ་རེད། ཡ་ད་རྒྱ་གར་ཡིན་པ་ཀྲུང་གོ་ཡིན་ན་ཆོག་འདུག་ཡ་ཕྱིའི་རྒྱལ་ཁབ་ཡིན་ན་ཆོག་འདུག་དེ་ཚོ་ཚང་མ་ནམ་མཁའ་གི་ཕྱོགས་ཡིན་གི་མིན་གི་ང་ཚོ་བསམ་བློ་གཏོང་ན་དཔེ་གོ་རྒྱུ་ཡོད་རེད། དེ་ནས་ཡིན་དུས་ང་ཚོ་གི་ཡི་གེ་དེ་བེད་སྤྱོད་གཏོང་ན་གཏོང་ལུགས་དེ་ཧ་གོ་གི་རེད་མ་གཏོགས་ཕྱི་པ་ལ་ཡི་གེ་ཡོད་ཚད་དེ་ཆོས་རེད་ཨ་དད་པ་ཡི་གེ་ཟེར་བཞག་ན་ཡི་གེ་ཡོད་ཚད་དེ་ཡ་ད་ཡ་ང་ཚོ་ལ་དུད་ཚང་ཡིན་ན་འདྲ་དགོན་པ་ནང་ཡིན་ན་འདྲ་བཀའ་བསྟན་འགྱུར་ཟེར་ལེ་འདྲ་ད་མང་པོ་པོ་ཏི་མང་པོ་ཅིག་བརྒྱ་ཕྲག་མང་པོ་ཡོད་རེད། ཡ་ད་དེ་ཚོ་ཡ་པོ་ཏི་བརྒྱ་ཕྲག་མང་པོ་མི་གི་པོ་ཏི་ཕྱེད་ཀ་ཅིག་ཡ་ཁ་ལོག་ནས་འདི་ངོ་མ་ལྟ་མྱོང་མི་ཅིག་མི་སུ་ཡོད། ག་ཚོད་ག་ཚོད་ཡོད་ཡ། ང་ཚོ་དེ་ཚོར་བསམ་བློ་གཏོང་གི་རེད། སྐད་ཆ་ཆེན་པོ་བཤད་བསྡད་ན་ཕན་མ། ང་འདྲ་པོ་བྱས་ན་འོ་ཡ། གཟུངས་འདུས་ཅིག་འདོན་མྱོང་། ད་ཆེ་ས་ནང་ནས་བཀའ་ཐང་འདོན་མྱོང་། འབུམ་འདོན་མྱོང་། འབུམ་པོ་ཏི་12ཡོད་རེད་བ། དེ་ཙམ་གྱི་རེད་མ་གཏོགས་དེ་ཡ་ཁྱེད་ཚོ་ཅིག་ད་རུང་ཡ་ཁོ་རང་བཀའ་བསྟན་འགྱུར་དེ་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་ད་པོ་ཏི་མང་པོ་ཡོད་རེད་བ་རྒན། དེ་ཚོ་ཆ་ཚང་ཀློག་མྱོང་ཟེར་ན་ངས་ཀློག་མ་མྱོང་། དངོས་གནས་དྲང་གནས་ཀློག་མ་མྱོང་། ང་མི་རྣམས་ལ་ཀློག་མྱོང་མཁན་དེ་འདྲ་ཧ་ཅང་གི་དཀོན་པོ་རེད། ཧ་ཅང་དཀོན་པོ། ད་ད་རུང་ཁྱེད་ཀྱིས་དད་པ་དགོས་རེད། བོད་ཡིག་གཅིག་རེད་གཉིས་རེད་ཟེར་བཤད་བཤད་འདི་རེད་མི་ཚོ། ཡ་བོད་ཡིག་ལ་དགའ་པོ་ཡོད་ན་བོད་ཡིག་བེད་སྤྱོད་གཏོང་དང་། གཞི་ནས་བོད་ཡིག་དེ་འདྲ་དེ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་གི་ཡོད་རེད། བེད་སྤྱོད་མ་གཏོང་ན་མི་ཡིན་ན་འདྲ་ཅ་ལག་ཡིན་ན་འདྲ་བེད་སྤྱོད་བཏང་ན་འོ་ཡ་ཡར་རྒྱས་འགྲོ་གི་རེད། དེ་ཇེ་མང་ཇེ་མང་དེར་འདེམས་སྐྱོང་ནང་གི་མི་ཡང་ཇེ་མང་འགྲོ་གི་རེད། བེད་སྤྱོད་མ་གཏོང་ན་རིམ་པ་བཞིན་དུ་གད་སྙིགས་ནི་མར་འགྲོ་ཡ་རེད་མ་གཏོགས་ཡར་འགྲོ་གི་མ་རེད། སུ་གཅིག་གིས། མི་ལ་བེད་སྤྱོད་མེད་གཞན་རང་ལ་བེད་སྤྱོད་མེད་གཞན་བེད་སྤྱོད་མེད་ན་དེ་ཅ་ལག་དེ་གི་ཆི་བཟོ། མི་དེ་གི་ཆི་བཟོ། འོ་ཡ། དེ་འདྲའི་ཞིག་རེད། ཚེ་རིང་གི་རྣམ་པ་ང་ཚོ་ཕ་སྐད་མ་ཡིག་དེ་འདྲ་དེ་ཨོ་རྒན་ཁོང་འདྲ་ཡིན་ན་འདྲ་ད་ང་ཚོ་གི་ཡེ་པ་ཡིན་ན་འདྲ་ག་ས་ག་ལ་ཆོས་དེ་རང་དོན་ཡིན་སྲིད་པ་ཅིག་རེད། ཐག་ཆོད་སྐྱེ་གི་མ་རེད་དེ། ཡིན་ན་ལ་གཞན་དོན་ཆ་ཚང་ཡོད་བསྡད་གི་ཡོད། ང་ཚོ་རང་དོན་མ་སྒྲུབ་ན་འགྲིག་གི་མ་རེད། འཇིག་རྟེན་འཁོར་བ་མ་རེད། དེ་འདྲ་ཡིན་ཙང་རང་དོན་གང་ཡོད་པ་གི་ཐོག་ལ་སྤྱི་དོན་ཡང་ཞོར་དུ་ཅིག་སྒྲུབ་ཐུབ་ན་བྱེད་པ་པོ་རེད། དེ་རེད་མ་གཏོགས་ཕྱི་པ་ང་གཞན་ཕན་ལྷག་བསམ་མ་གཏོགས་རང་དོན་གཏན་གྱི་གཙང་ཡ་མེད་ཟེར་ནས་སུ་ཟེར་ཟེར་གི་མ་རེད། དེ་ཟེར་ན་ང་ཚོ་སྣང་བ་འགྲོ་གི་མ་རེད་སུ་གཅིག་དེ་འདྲ་ཡིན་ཙང་རྟ་བྱ་གཞོག་མེ་ཏོག་འཐུ་ཡོད་ཟེར་གི་རེད། དེ་ཡིན་དུས་མི་གཞན་ལ་ཕན་པ་ཐོགས་པའི་སྒོ་ནས་བྱ་བ་སྒྲུབ་རྒྱུ། རང་ཉིད་ཀྱི་འཚོ་བ་ལ་ཡང་ཡག་པོ་འོང་མི་གི་འོ་ཡ་དེ་འདི་དེ་ལས་ཀ་སྒྲུབ་རྒྱུ། ཡིན་ན་ལས་རྒྱུ་གོ་ས་དང་མཐོང་མཚན་སྙན་གྲགས་དེ་ཚོ་སླེབས་ཚེ་ཆེ་འོང་དུས་བུ་གི་རང་ཚུགས་མི་ཤོར་རྒྱུ། འོ་ཡ། རྒྱུ་སྒོར་མོ་གི་ཆེད་དུ་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་མི་བརྗེད་རྒྱུ་དེ་འདི་དེ་བྱེད་པ་པོ་གི་རང་ཚུགས་རེད། བྱེད་པ་པོ་ལ་ཕོ་ཚོད་སྔོན་མོ་ནང་ལས་འབྲུ་ཚུགས་དགོས་རེད། འོ་ཡ། ཅི་འདྲ་ཡིན་དཀར་ནག་གི་ལས་འབྲས་ཧ་གོ་གི་རེད་མ། ང་ཚོ་བོད་པ་ཚོ་ཟེར་ཡ་དེ་མི་ལ་སྙད་བཀོ་གི་དེ་ཧ་ལས་པ་གི་མཁས་པ་ཡིན་རེད། ང་ཚོ་གཏམ་དཔེ་ཡོད་རེད། མི་ཐོག་ལ་མཁས་པ་ཟེར། རང་ཐོག་ལས་འདི་དེ་མཁས་པ་སུ་ཡོད་མ། དཀའ་མོ་སྤྲང་མོ་ཡིན་རེད། དེ་ལས་ཡིན་དུས་ང་ཚོ་ཚང་མ་ཐམས་ཅད་དེ་ལས་དེ་གས་དང་པོ་མི་ལ་ཤོན་ལ་མཛུབ་མོ་བཙུགས་ཀྱི་དེ་ལ་བྲེལ་བ་མ་ལོང་། མི་གཞན་ལ་སྙད་བཀོ་གི་དེ་ལ་བྲེལ་བ་མ་བྱེད། བྲེལ་བ་མ་བྱེད་མི་ཁྱོད་ཀྱིས་མི་གཞན་ལ་ཤོན་བཙུགས་འོང་དུས་དོན་དུ་ལ་རང་ཉིད་ལ་སྐྱོན་ཆ་ཡོད་ལེ་གི་རྟགས་མཚན་བསྟན་བསྡད་ཀྱི་ཡོད་རེད་ད། ང་ཚོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་གསུངས་ཚུལ་ཁ་ཉིན་ངས་དྲང་མོ་བདེན་དུ་དྲང་མོ། མི་གི་སྐད་ཆ་བཤད་གི་ཡོད་ན་སྐད་ཆ་གི་མི་བཤད་གི་རེད་ཟེར་ཁོང་གི་གདམ་ཚིག་བརྒྱབ་སོང་། ཧ་ལས་པ་གོ་ཆེན་པོ་རེད། ཁ་ཤས་ལས་དེ་གདོང་ཐུག་རེད་ཟེར་རྒྱུ་ཡོད་མ། དེ་རྒྱ་ལོག་ལས་གཅིག་རེད་གཉིས་རེད། ཨོ་དེ་ཚོ་བུ་དེ་ཡག་པོ་ཡོད་མ་ར་གཅིག་རེད་གཉིས་རེད། ཨོ་དེ་ཚོ་གི་ཕ་མ་ཡག་པོ་ཡོད་མ་ར་སྐོར་ལོབ་ཅང་ཅང་རྒྱན་འདུག་རེད། ད་ང་གི་དཔེར་ན་ཁོ་ལ་ལོག་པ་ཅིག་དབང་དུ་དོ་ཁོ་གི་མི་གཞན་གཅིག་ལ་ཁོ་ང་གི་ཁོ་ལོག་གི་འདུག་ཕ་ལོ་ནི། ད་དེ་ལ་མི་གི་སྟངས་ཤེས་སྟངས་གི་མི་ཤེས་ཟེར་ད་དེར་ཟེར་གི་ཡོད་རེད། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ་གི། ད་ལོ་ཡག་མོ་ཁྱེད་ལན་ཤེས་མ་ར། ཁྱེད་རྣམ་པ་མཁས་པ་ཡིན་མིན་སོགས་ལྟོས་བྱ་དགོས་གི་ད་ཕལ་ཆེར་མཁས་པ་ཡིན་གྱི་རེད་ན། བོད་ཡིག་བེད་སྤྱོད་བྱས་ན་དོན་དག་མི་གང་བེད་སྤྱོད་ཡིན་ན་ཕལ་ཆེར་ང་ཚོའི་བསམ་ཕྱོགས་ཡིན་ན་འཐད་པ་རེད་བསམ་གི། དེ་མོ་ཡིན་དུས་ཕུན་སུམ་ཚོགས་པ་ཟིག་རེད། དྲང་མོ་བཤད་ན་དེ་མཐོ་དམན་གང་བྲིས་ན་མཐོ་ས་བྲི་རྒྱུ་ཡོད་རྒྱུ་དམའ་ས་བྲི་རྒྱུ་ཡོད་རྒྱུ་རེད། གང་ལྟར་བོད་ཡིག་དེ་བེད་སྤྱོད་བྱེད་གི་ད་དེ་འགྲིག་ད་འོ་གི་ད་ལྟར། དེ་ནས་ད་དེ་རིང་ང་འདྲི་ཟིན་ན་ད་ཐ་སྙད་འདི་ཅིག་གི་ཟི་འབོད་སྐུལ་ཐེབས་ཁ་ཡོད་གོ་ནས་ད་ནམ་རྒྱུན་དེ་མིན་ནམ་རྒྱུན་ཨ་དེ་གྲོས་ཚོགས་ཅིག་དེ་འདི་ན་མྱི་ཅིག་གི་ཟི་མང་ནས་དེ་མི་ཟེར་ཁྱེད་ད་ཅིག་ཅིག་འཇོག་ཨོ་ཡ། ད་གི་གཙོ་བོ་ད་ང་ཞིག་ཁ་གི་སྐྱིད་པོ་བཤད་ན་དོན་དག་ཆེ་བོ་མེད་གི། དོན་གི་ང་ཚོའི་ཐ་སྙད་འདི་བཤད་ག་སློབ་སྦྱོང་ཡེད་དགོས་ཨེ་རེད། ཚང་མ་འོ་དྲི་མདོ་དབུས་ཁམས་གསུམ་གི་རིགས་མཐུན་གི་སྤུན་ཟླ་ཏག་ཏག་རེད། དེ་མཐའ་འཁོབ་ཅིག་དེ། རྒྱ་ཡིན་ན་ཕུ་ཐུང་ཧྭ་ཟེར། བོད་ཡིན་ན་ད་ཨ་ན་མ་ན་གི་ཁིར་ཀ་ཕྱི་སྐད་ཙི་ཡོད་དགོས་གོ་བསམ་གི་དུས་སྟེང་ནས་ཐ་སྙད་གསར་བ་འདི་ཆ་སློབ་སྦྱོང་ཡེད། དེ་ནས་ཐ་སྙད་ཙི་ན་ཀ་ཞིག་གི་ཐ་སྙད་ཙི་རིགས་དང་དེ། དེ་ས་ཁུལ་གཅིག་ཟིག་གི་ལས་ནི་རེད། གཅིག་ཟིག་བླ་མ་གཅིག་གི་ལས་ཡོང་ནི་རེད། དེ་མིན་ཚིག་དེ་ཁག་པ་ཆུང་ཆུང་གི་སྐད་ཆ་དེ་མི་བཤད་རྒྱུ་ཧ་ལས་པ་གལ་ཆེན་པོ་རེད། དེ་མདོ་དབུས་ཁམས་གསུམ་གི་མཁས་པ་རྣམ་པའི་མཉམ་དུ་ཁིར་ཀ་སྐུ་ཚེགས་གི་རྒྱུད་ལ་མ་འཛེམས་ནས་ཐ་སྙད་འདི་ལས་ཡོང་ནི་ཟིག་རེད། དེ་མཐའ་འཁོབ་ཅིག་དེ་ང་ཚོ་འདི་སློབ་སྦྱོང་བྱེད་རྒྱུ་དེ་ང་ཚོ་འགན་འཁྲི་རེད་མིན་གི། འདིའི་ནང་གསེས་གི་དེ་གི་དེ་ཆེས་བསྒྱུར་ད་དེའི་བསྒྱུར་ཟེར་དགོས་ན་ད་ང་ཆེས་ཞིབ་འཇུག་གི་དགོས་ན་དཀའ་ཚོགས་མིན་དྲང་མོ། དེ་མཐའ་འཁོབ་ཅིག་དེ་གཙོ་བོ་ང་ཚོ་འདིའི་ཐ་སྙད་འདི་བྱ་ག་ཧ་ལས་པ་ཤེས་རྒྱུ་གལ་ཆེ་གི། དེ་གི་ད་ཁོང་རྣམ་པ་ཡིན་ན་འདི་མོ་རེད། ང་ཆེས་བོད་གི་སྲོལ་རྒྱུན་གི་ཕྱོགས་ནས་བྱ་བ་ཟིག་སྒྲུབ་པའི་འགྱོ་གོ་ནི་ཟིག་ཡིན་དུས། ཐམས་ཅད་ཀྱི་དེ་ལ་རང་རང་སོ་སོ་གི་དགའ་ཕྱོགས་ལྟར་དང་རང་རང་སོ་སོ་གི་ཁ་ཕྱོགས་ལྟར་རྒྱབ་སྐྱོར་བྱེད་རྒྱུ། ད་བཟང་གི་ཟེར་ནས་ཡོད་རྒྱུ། ངན་གི་ཟེར་ནས་ཡོད་རྒྱུ། ང་ཕར་ཁ་གི་འབོད་སྐུལ་འཐེན་ནས་སོང་ནས་ཡིན་ན་བཟང་ནས་ཡོད་གི། ངོ་གདོང་ང་ཐུག་ན་ངོ་སྤྲོད་ཅིག་བཏང་ན་ཅིག་མ་དགའ་ཐབས་བསམ་ནས་ཉམས་འགྱུར་སྟོན་ནས་ཡོད་གི། ད་དེ་གཙོ་བོ་མ་རེད། དེ་མོ་ཡིན་དུས་ང་ཚོའི་གཙོ་བོ་ངོ་མ་དེ་ཐ་སྙད་འདི་བྱ་ག་ང་ཚོ་མཉམ་དུ་སློབ་སྦྱོང་ཟིག་ཡེད་རྒྱུ། དེ་ཧ་ལས་པ་གལ་ཆེ་གི། དེ་ག་འདི་ན་སྐད་ཡིག་གི་ཡ་ལམ་བཞི་ནི་ཡོད། སྐད་ཡིག་གི་ལམ་བཞི་ནི་ཡོད། ཐ་སྙད་གསར་བ་ཡ་ཐད་ཀར་དུ་འདི་ནས་གྲོགས་པོ་གྲོགས་མོ་སེམས་ན་འདི་ཡང་ཐད་ཀར་དུ་ལམ་བཞི་ནི་ཡོད་ན་ངས་པཎ་ཆེན་སྐུ་ཕྲེང་10་པ་དང་ལྷོ་ཐོན་མི་སམ་བྷོ་ཊ་གི་ལག་སྐྱེས་དང་དེ་གི་ཁོང་གི་དེ་རིང་འདི་ཐ་སྙད་ད་ལྟ་དེབ་ཆུང་ཆུང་ཟིག་ཁྱེད་ཀྱི་དེ་གི་དེ་འབུལ་རྒྱུ་གྲ་སྒྲིག་ཡོད་གི། སང་ཉིན་ལྷ་མཆོད་ནས་ཡང་ཁྱེད་ཀྱི་འབུལ་ཟིག་ཡོད་གི། ཡིན་དུས་ངས་ཁྱེད་ཅག་གི་ཐ་སྙད་ལ་ལྷག་ནི་ཆ་ག་བཞིན། ཡང་ལ་ལ་ཟིག་གི་དེ་གི་རིན་མེད་དྲིས་ཟིག་དེ་ལེན་རྒྱུ་རྩ་གི་ད་ར་ནི་ང་ཆེས་སློབ་སྦྱོང་མ་ཡེད་དེ་དེ་རིང་ང་དོན་དག་མེད་གི། དེ་རིང་ཤི་ནི་ཟིག་ག་འབུལ་བཞག་ན་དེ་ཡ་མཚན་ཟིག་གལ་ཆེ་གི་རེད། ཡ་མེ་ཏོག་རྒྱ་ཆེ་ཆེ། ཁོང་ཨ་ཡིན། ཡ་ཡ་ན། ཚོད་ལྟ་ཟིག་ད་གང་ལྟར་ཁྱེད་བོད་ནི་རེད་རེད། རེད་རེད། དེ་ཚོད་ལྟ་ཟིག་ད་ངས་ཤེས་ནི་ལན་རྒྱག་དགོས་སྐུ་ཚེ་རིང་། མ་ཤེས་ན་ངས་གཞུང་ཆོག་ཨ། ཡ་མ་ནང་དག་མེད། ཁྱེད་མཉམ་དུ་སློབ་ཆོག་རེད། རེད། ཁོང་ཨ་ཁྲི་དེ་ནས་ཁོང་གི་ལན་གར་དེ་མ་ཧག་ན་འདི་ཡུལ་དངོས་གི་གྲོགས་པོ་ཚོས་ལན་ཧག་ན་ལན་བྱིན་ནི་རེད། རེད་ནོ་རེད། དེ་ནས་ང་ཚོ་ཁ་ཧོ་རི་ཆེ་རྒྱ་མ་ཆེན་པོ་ཡོད་མ་རེད། དྲང་མོ་བཤད་ན་ཁ་ཁོ་རང་གི་སྐད་ཡིག་བཤད་རྒྱུ། དེ་ནས་ཁ་ཁྱེད་ཀྱི་ཁམས་སྐད་ཡིན་བསམ་ན་ལྷ་ས་གི་སྐད་ཡིན་བསམ་ན་ཨམ་སྐད་ཡིན་བསམ་ན་ད་དོན་དག་མ་རེད། མདོར་ན་ཐ་སྙད་དེ། རྒྱལ་པོ་ཡོན་གསུམ་ས་སྐྱོང་རྒྱལ་པོ་རིམ་གྲོ་མང་ཚོ་འདི་ཚོ་མཚོན་ན་ཁྲིམས་མཐུན་ལུགས་མཐུན་རེད། ཨོ་ཡ། རེད་རེད། དེ་འདྲ་བོ་ཟིག་དེ་ཁྲིམས་མཐུན་ལུགས་མཐུན་རེད། བོད་སྐད་བཤད་རྒྱུ་དེ་སྐྲག་དགོས་གི་མ་རེད། དེ་མོ་ཡིན་དུས་ང་ཚོས་དེའི་སྟེང་ནས་ཨེ་ཤེས་གི་ཟེར་ད་ཨ་རེ་ཡིན། འདི་སྒྲ་རྐུན་པོའི་ནང་སྐད་ཨ་ཙི་འགྱོ་གོ་གི་ཅང་གོ་ཨ་ཙི་ཟི་མི་གོ་གི་ད་ཨེ་ཡོད་གི་གོ་གོ་ག་ཨོ་གོ་གི་ཡིན། གོ་དུས་ས་བོ་ཟི་གོ་དུས་དྲག་གི་ཡ། ངི་ཆོ་རྩ་མོ་ངོ་མ་ཟི་དྲག་དང་པོ་ནི་རྩ་མོ་ངོ་མ་ཟ་རྒྱུ་ཟིག་གི་སྐོར་ཟིག་ཁྱེད་ད་ཟི་དྲག་ཧྲིན་རི་དང་གོ་གི་མྱང་ང་ཆི་ཟིག་གོ་གོ་གི། སྐྱེ་སྐར་སྤྲི་གོ་ཨ་རེད། རེད། སྤྲི་གོ་རེད། རེད་ཡ། ཨོ་ལ་སོ་གི། སྐྱེ་སྐར་སྤྲི་གོ་རེད་ཡ། རེད་རེད་རེད། ངར་ག་ཤི་སོང་དེ་ཁྱེད་རྣམ་པའི་ཡོད་མོ་གི་ཆེ་དགའ་བསུ་ཟིག་ཆི་ཡ། ཨོ་ཡ། ད་མང་པོ་བྱེད་གི་མེད་ཤག་ཨོ། བོད་གི་བོད་གི་བཤད་ན་དེ་དགའ་བསུ་དགོས་པའི་རྒྱུ་མཚན་ཕྱིར་མེད་གི། ད་འཇིག་རྟེན་ཆོས་ཉིད་དེ་བོད་གི་བོད་གི་བཤད་རྒྱུ་ད་དཔེ་ཟིག་ར། རེད། ད་དེ་རིང་སང་ཉིན་གི་དེ་ཡོད་དེ་བོད་གི་བཤད་ནོ་དེ་ཧ་ལས་དོ། དེ་ཁྱེད་རྣམ་པའི་ནང་རྒྱལ་བའི་རང་རང་སོ་སོ་ཤེས་རིག་དགོས་ག་དེ་ནས་ད་རྩ་མོ་ཟིག་དྲ། 香菜 ཟེར་གོ་རྒྱུ་དེ་བོད་སྐད་ཆི་འདྲ་ལ། 香菜 ཟེར་གྱི་དེ་ལས་ག་ར་བསྡད་ནོ། 五十三本草 ཟེར་གྱི་དེ་རེད། རེད། 二十 ཟེར་ན་ཆོག་རེད། 二十 ཟེར་ན་ཆོག་རེད། རེད་རེད། ཨོ་ལ་སོ། ཨོ་ཡ་གི། 二十三本草 ཟེར་རེད་ཡ། རེད་རེད་རེད་རེད། ཤི་གི་ངར་ཀ་ཧ་ལས་པ་ཟིག་རེད་གོ། སྤྱིར་བཏང་ཐ་སྙད་ཡོད་ཚུལ་ཤེས་ཁ་ཉན་ནི་མ་རེད་ད་ཡང་། དེ་ནང་གི་གཙོ་བོ་ངི་ཆོས་རྒྱུན་བཀོད་འདྲ་འདྲ་ཟིག་ངས་བྲི་རྒྱུ་ར་རྒྱུན་བཀོད་བྲི་གི་ཡོད། བཀའ་དྲིན་ཆེ། སྐུ་ཚེ་རིང་། ད་ཧ་ལས་པ་ངར་གི། 电信 གི་མྱིང་ང་། 电信 ལས་ཀྲུང་གོ་རླུང་འཕྲིན། ཀྲུང་གོ་རླུང་འཕྲིན་ཨ་རེད། རེད། ཨོ་ལགས། རླུང་འཕྲིན་ཟེར་གྱི་ར། རེད་ཡིན་ན། རེད། རེད་ཨ། རེད། 电信 གི་མྱིང་རླུང་འཕྲིན་རེད་ཨ། ཡ་མཚན་ངར་གི། ད་ནི་ལོ་རྒྱུས་ཟིག་ག་ཁེ་རེ་ཉེ་རེ་རྩ་མོ་བྲིས་ན། ལོ་རྒྱུས་ཡ་གི། ད་ལས་ང་རྗེ་ཨ་ཆོག་གི་ད་དེ་ཡ་གི། རྩ་མོ་བྲི་གོ། ཨོ་ལགས། རྩ་མོ་ཟིག་བྲིས་མ་ད་ངས་གཏིང་ཟབ་པོ་ཟིག་མི་ཤེས་གོ། ཡིན་མི་ཤེས། ཡ་ན་ཡ་ཡ། ཨོ་ཡ། ཤི་ཤི་གི་ནང་ན་ཕར་ཁ་ད་བོད་སྐད་འཐེན་ཡོང་ནི་མ་རེད། འདུག་ཐུག་གི་ཆ་བོད་སྐད་བཤད་ནི་མ་འོ་དེ། ང་རྒྱ་བོ་བོ་མ་འོ་དེ་བོ་མོ་སྐྱེ་ཁྲིམས་བཅའ་ས་ཐོན་ཨ་རེད། རིག་ནི་ཡོད་དེ་འདི་ན་བོད་སྐད་འཐེན་ཡོང་ནི་མ་རེད། དྲང་བཤད་ན། རྩ་མོ་ཟིག་མི་ཤེས་མི་ཤེས། ཨོ་ལགས། ངས་ཁྱོད་རྩ་མོ་ཟིག་དྲ། ལགས་སོ་ལགས་སོ། ཆོས་རྒྱལ་མེས་དབོན་རྣམ་གསུམ་དུ། མེས་དབོན་རྣམ་གསུམ་དུ། ཆོས་རྒྱལ་སྲོང་བཙན་སྒམ་པོ། རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། རེད། མངའ་བདག་ཁྲི་རལ་པ། ཧ་ལས་པ་རེད། བོད་རྒྱལ་ཐོག་མ། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ། བོད་ཡིག་ཐོག་མར་གསར་བཟོ་བྱེད་པ་པོ་སུ་རེད། ཐོན་མི་སམ་བྷོ་ཊ། ཕུན་སུམ་ཚོགས་པ་ལྔ་རེད་ག། དེ་ན་མཁན་སློབ་ཆོས་གསུམ་དེ། མཁན་སློབ་ཆོས་གསུམ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སློབ་དཔོན་པདྨ་འབྱུང་གནས། མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ། བོ་དྷི་ས་ཏྭ་ཟེར་གི་མོ། རེད། ཨོ་ལགས། ཆོས་རྒྱལ། ཆོས་རྒྱལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཡ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། རེད་རེད། མཁན་སློབ་ཆོས་གསུམ་གི་ནང་། སྲོང་བཙན་སྒམ་པོ་རེད། མ་རེད་མ་རེད། དེ་མ་རེད། མཁན་སློབ་ཆོས་གསུམ་ནང་ནས་ཁྲི་སྲོང་ལྡེ་བཙན་རེད། རེད་ད། ཡ། དེ་ན་བོད་ཆོལ་ཁ་གསུམ་དེ། ཆོལ་ཁ་གསུམ་དེ་དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཞིག་གི་ངར་གི། བོད་ཡུལ་གྱི་རྨང་གཞི། བོད་ཡུལ་གྱི་རྨང་གཞི་ཀ་སུ་སོང་ཕྱིར། མ་རེད། གཡང་གཞི་ཟེར་ལེ། མ་རེད། རྨང་གཞི། རྨང་། རྨང་གཞི། རྨང་གཞི་དེ་ད་ཆི་མོ་ངོས་བཟུང་ཐུབ། ཡ་གིར་ཆོས་ཀྱི་ས་ཤེས་ཞིག་དེ་ཤ་ནི་ངས་དྲན་མ་ཐུབ། བོད་ཡུལ་གྱི་རྨང་ཟེར་ན་ད། བོད་ཡུལ་གྱི་མིང་ཟེར་ལེ། ཨ་ཡ་རྨང་། ད་རྨང་ཁྱོད་རྨང་གཅིག་ཡོད་གི་ལེ། དེ་བཞིན་དུ་རེད། ད་ཁྱོད་མྱིང་བཞི་ཡོད་ནི་འདྲ་བོ་རེད། ཨོ། བོད་ཡུལ་ལ་རྨང་བཞི་ཡོད་ནི་རེད་ད། མིང་བཞི་དེ་ཟེར་ལེ། མིང་བཞི་རེད། ཡ་ཡ། མིང་བཞི་དེ། ད། མིང་ཟེར་རེད་གོ་མིང་། རྒྱ་ཟེར་ན་ད་མིང་ཟེར་གྱི་དེ་ཟེར་ཡིན་ས་རེད་གོ། ཨོ་རེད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 ། དེ་ཟེར་གོ་རེད་ཡ་ད། ད་འདི་དེ་ཐུར་བོད་ཟེར་གྱི་དེ་ཅི་ཡིན་གྱི་རེད་པ། ཨ་རེད། ཐུར་བོད་མ་རེད། ཨོ་མ་རེད། འོ། ཆུ་བྱའོ། ཡ་ད་ཤེས་མ་ད་ཆོག་ཅིག་འབོད་སྒྲ། འབོད་སྒྲ་གཅིག་རེད། འབོད་སྒྲ་གཅིག་རེད། རེད། ཨོ་ཡ་ཤེས་མ་ད། ཡ་ཤེས་མ་ད་ཆོག་ཅིག་ཡ། འབོད་སྒྲ་རེད། ད་ནི་ཤེས་རེད་ཡོ། འབོད་སྒྲ། འབོད་སྒྲ་ཟེར་དང་ད་རེད་ཤེས། འབོད་སྒྲ་ཨེ། འབོད་སྒྲ། ཨོ། ད་ནི་དེབ་གཞན་པ་ད་ཡ་དྲན་མ་ད་ཆོག་ས་ཤེས་ཅིག་ཤེས་ན་ཡོ། ཕལ་ཆེར་མི་ཤེས་ནི་རེད་ཟེར་ན་ད་དེ་མཉམ་འདྲ་ར་མ་འཇག་རེད། དེ་གསུམ་འདི་རྩ་མོ་ངོ་མ་རེད། གངས་ཅན་གྱི་ཡུལ། ཁ་བ་ཅན་གྱི་ཡུལ། བསིལ་ལྗོངས་ཀྱི་ཡུལ། དེ་འབོད་སྒྲ་དེ་བཞི་རེད། དེ་ག་འབོད་སྒྲ་གི་བཞི་རེད་མོ། གསུམ་ང་མ་འབོད་སྒྲ་དེ་རྒྱ་གར་གི་ས་ར། རྒྱ་གར་གི་ས་ར་འབོད་སྒྲ་ཡུལ་ཟེར། ཨོ་རེད། གངས་ཅན་པ་ཟེར་ག་ང་ཅི། ཨོ་རེད། གངས་ཅན་གྱི་ཡུལ། ཁ་བ་ཅན་གྱི། ཁ་བ་ཅན། བསིལ་ལྗོངས། ཨོ་རེད། ཨོ་ལགས། ལྗོངས་རེད། ད་ཕུན་སུམ་ཚོགས་པ་རེད། ད་རེས་ཚང་མ། ཨོ་ལགས་སོ། བཀའ་དྲིན། ཨོ་ཡ་རྒན། ད་ནི་ཁྱེད་ཅག་གི་དུ་མོ་རང་མི་རིགས་ཀྱི་སྐད་དང་ཡི་གེ་ལོ་རྒྱུས་ཆ་བ་ཐད་ལས་ཤུགས་རྒྱག་རྒྱུ་མ་ཡོད་མ་འཆུག་ཤེས་ཁ་ཉིན་ག། ཡ་བཀའ་དྲིན་ཆེ། ཁ་ཚེ་རིང་། ཁྱེད་ལ། ཨོ་ཡ། ཨོ་ལགས་སོ། ངས་ཡ་ར་རེད། རེད་ཅི་ཏྲ་དུ་ཤེས་འདུག་ག་ཆེ། ངོ་ཚོ་རང་སྨན་ཡག་པོ་ཅིག་ཁོས་ཆེར་ཅི་བསྟན། ཨོ་ཡ་ཧ་ལས་པ་ཟེར་ཡ་ད་ནི། ཅི་ཤོད། མི་མེད་ད། ཨོ་རེད། ཡག་གི། འདི་ཆེ་ངོ་ཚོ་གི་ཡིན་དེ། ཧ་ལས་པ་ཚད་ལྡན་ཡག་པོ་ཡོད་དེ། ད་རང་བསྟན་རྒྱུ་འདི་ཤ་ཨ་ཡོད་ཡོད་ན་ཁྱོད་ད་རང་ཁྱེར་གི་སྟོན། བསྟན་རྒྱུ་ད་ཁྱེད་ཅི་མི་དགོས། བསྟན་མི་དགོས། དེ་སྟོན་འདི་ཨ། མི་དགོས་འདི་ཡོད། ད་ཁྱེད་རྒན་ཁྱོད་གི་བེད་སྤྱོད་གཏོང་ན་ཆོག་མིན་ན་ཁྱོད་བོད་སྐད་ཡག་པོ་བཤད་ནི་ལ་རྒྱ་གར་སྤྲད་ན་ཆོག་ཁྱོད་ཆེག་དེ་གོང་དེ་ཞིག་གི་ཟེར། འདི་རྐང་པ་འཁྲུ་ས་རེད། འདི་མིག་གསོ་ས་རེད། ད་བོད་སྨན་གི་བོད་སྨན་པ་བཟོ་ཀྱང་འགྱུར། ཨོ་ཡོད་ད་ང་ཆ་ཡོད། ཨོ་ཡ་ཁ་ཁྲི། ང་འདི་ནི་གྲོང་ནས་ཡོང་བ་ནི་འདྲ་ཟེར་བ་ཆ་གི་ཅིག་གྲོགས་ཀྱི་ང་ཅིག་པཎ་ཆེན་སྐུ་ཕྲེང་10་པ། ཨོ་ལགས་ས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 ོ། ཨོ་ཡ་བོ་ཁ་ཁྲི་ཁ་ཁྲི་ལགས་སོ་ཀི་ཆི་ཨོ་ཡ་ཁ་ཁྲི། ད་ཏག་ཏག་འགབ་དེ་ནས་ཅིག་ཁྱེད་ཚོ་ཅིག་དྲ་གྲོགས་ཆེན་པོ་ངོ་མ་ཡིན་ཟེར། དྲང་མོ་དྲང་མོ་བཤད་ན། ང་སྤྱིར་བཏང་ཁ་ཡག་བཤད་ཀྱི་མར་གི་དྲ་གྲོགས་ཆེན་པོ་ཡིན་དང་ནི་མཁས་པའི་ཅང་ད་ནི། དེའི་ནང་གི་འོག་གི་ཡི་གེ་དེ་ཁར་ཉིན་སྒོག་དང་གི་སྟེང་ང་བྲིས་བོད་སྐད་ཧ་ལས་པ་རེད། དྲང་མོ་བཤད་ན་དེ་རིང་སང་ཉིན་དེ་མོ་གི་བློ་ངར་བ་ཡོད་ནི་མ་རེད། དྲང་མོ་བཤད་ཚིག་གི་ཤ་ཀ་དེ་བོད་ཡིག་བྲི་རྒྱུ་སྐྲག་གོ་ནི་རེད། ཡིག་ནོར་ར་སྐྲག་འདུག་ཁྱེད་རང་བྲི་རྒྱུ་དཀའ་སྣང་སྐྱེ་གོ་ནི་རེད། ཡིག་ནོར་ར་དེ་མོ་ཟིག་སྙིང་རྗེ་ཡིག་ནོར་ཡོད་ནི་ཤོར་རྒྱུ་རེད་ད་ནི། ལགས་སོ། གཙོ་བོ་ཡི་གེ་འདི་བྲི་རྒྱུ་དང་དེའི་བསམ་བློ་དང་ད་གང་ལྟར་ང་བཤད་རྒྱུ་མེད་གི་ཧ་ལས་པ་ཟིག་ཨོ་ཡ་ཁ་ ང་རང་གི་བསམ་ཚུལ་ཡིན་ན་ཕུན་སུམ་ཚོགས་པ་ཟིག་ལགས་སོ་ལགས་སོ། ངས་ཅི་ག་མི་ཤེས། ཨོ་ལགས་སོ། རེད་ད་ན་གང་ལྟར་བོད་ཡིག་ལ་དགའ་མཁན་ཞིག་ཡིན་པའི་རྒྱུ་མཚན་གྱིས་བོད་ཡིག་དེ་འདྲ་བེད་སྤྱོད་ཡིན་ན་དམིགས་བསལ་བ་འདྲ་འདྲ་རེད། ཚང་མས་ལྟ་གི་རེད། ཨོ་ལགས་སོ་ཁ་ཚེ། ཨོ་ཡ། ཨོ་ཡ་གི། ད་ནི་སང་ཉིན་མཇལ་ཡོང་ཨ། ང་ཅག་ཨ་ནི་ཕ་ཆེན། ཁོམ་ན་ཡང་སང་ཉིན་ང་འདི་བཞིན་ང་འདི་བཞིན་ཡར་མར་དེ་ཉིག་ཚིག་ཉིག་ན་ཡིན། ཨོ་ཡ་ཨོ་ཡ། ཨོ་ཁ་ཁྲི་ཁ་ཁྲི། ད་ནི་སང་ཉིན་མཇལ་ཡ་ཡ། ད་ནི་སྤུན་ཟླ་ཚང་མ་བདེ་མོ་བྱོས། ཡ། ལགས་སོ་ཁ་ཚེ། ཡ་ད་ང་ཚོ་ར་ཕ་ཆེན་འདྲ་མ་ཤི། ཨོ།